ཐོག་མ་དེ་ལ་གཟིགས་མོ་གཟིགས་མཁན་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཆ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་ལོ་2020གི་ལོ་དེ་ནང་ལོགས་ལ་ཡ། འཛམ་བུ་གླིང་སྤྱི་ཡི་དཀའ་ངལ་ཟེར་ན་མི་འདུག་སྡུག་བསྔལ་ཟེར་ན་མི་འདུག་ཚབས་ཆེ་བའི་གནས་ཚུལ་དེ་མཁྱེན་གསལ་ལྟར་ཀོ་བིད་19དེ་རེད། དེ་གས་ཡང་མི་མང་མང་པོ་ཅིག་བརླག་སྟོར་བྱུང་ཡོད་རེད། མི་མང་པོ་ཅིག་ལ་སྡུག་བསྔལ་སྤྲད་ཡོད་རེད། མི་མང་པོ་ཅིག་ལ་དཔལ་འབྱོར་བསྡུ་སྒྲུབ་ཡང་བྱེད་ཐུབ་ཡོད་མ་རེད། ད་དེ་གའི་སྔོན་འགོག་གི་ཆེད་དུ་ལ་དེ་ནས་ཝེག་སིན་སྨན་བཟོས་ཚར་བྱས་མ་ཚད་པའི་ད་ད་ལྟ་སྨན་དེ་ཚོ་བཏང་བཞིན་པ་དང་དེ་འདྲའི་གི་སྐབས་ལ་འགྲོ་གི་ཡོད་རེད། ཡིན་ན་ཡང་དེ་ད་2020དེ་རྫོགས་འགྲོ་རྫོགས་འགྲོ་བྱེད་དེ་ཡོད་རེད། རྫོགས་མ་རྫོགས་ཀྱི་བར་དུ་དེ་ལ་ཡང་21སླེབས་མ་སླེབས་ཀྱི་བར་དུ་དེ་ལ་ཡང་གནས་ཚུལ་སྟབས་མ་ལེགས་པ་ཅིག་ལ། एक बड़ी खबर आ रही है सीधे लंदन से। यूके से आने वाली सारी फ्लाइट्स इंडिया में कैंसिल कर दी गई हैं। हमारी एविएशन मिनिस्ट्री ने यह सख्त कदम आज ही उठाया है और कल के बाद से कोई भी फ्लाइट यूके से इंडिया में लैंड नहीं कर पाएगी और इसकी जो वजह है वो बहुत खतरनाक बताई जा रही है। कोरोना से अभी तक पूरी दुनिया जूझ रही है, लेकिन यूके में कोरोना से ही बड़ा एक वायरस मिला है, जिसकी वजह से काफी सारे लोग इसकी चपेट में आए हैं। ये कोरोना से करीब 70 गुना ज्यादा तेजी से फैलता है और अभी तक ये भी नहीं पता है कि कोरोना के लिए जो वैक्सीन बनी है वो इस पर कारगर होगी या नहीं। ये वायरस सीधे हमारी कोशिकाओं तक असर पहुंचाता है, हमारे सेल्स में अंदर घुस जाता है और उसके बाद काफी नुकसान पहुंचाता है। क्योंकि अभी तक इसके बारे में ज्यादा रिसर्च नहीं की जा सकी है, ऐसे में सबसे पहले यूके से आने वाली सारी फ्लाइट्स को कैंसिल कर दिया गया है, क्योंकि यूके में ही इसके सबसे ज्यादा मरीज अब तक पाए गए हैं। अभी तक पिछले एक साल से हम सब कोरोना से जूझ रहे हैं, पूरी दुनिया कोरोना का मुकाबला कर रही है और अब साल के जाते जाते जब ये उम्मीद बंधी थी कि अब कोरोना से छुटकारा मिल जाएगा, क्योंकि कोरोना तो 2020 की ही then था पूरी मानव प्रजाति को, लेकिन अब 2020 के जाते जाते इस नए वायरस के बारे में पता चला है, जिसका नाम भी अभी तक नहीं रखा गया है। इसे कोरोना का ही एक स्ट्रेन माना जा रहा है, यानी आप कह सकते हैं कि कोरोना से मिलता जुलता है, लेकिन उससे भी कहीं ज्यादा खतरनाक और भयानक है। और भयानक इसलिए भी क्योंकि अभी तक इसके बारे में ज्यादा जानकारी उपलब्ध नहीं है। ऐसे में जरूरत इस बात की है कि हम सब जिस तरह से लॉकडाउन के दौरान कुछ नियमों का पालन कर रहे थे, उन नियमों का पालन अब भी करते रहें। बहुत जरूरी होने पर घर से निकलें, सैनिटाइजर का इस्तेमाल करें, मास्क का इस्तेमाल करें और सबसे ज्यादा जरूरी यह है कि बेवजह बाहर न जाएं और अगर बाहर से घर में अंदर आते हैं तो अपने हाथों को अच्छे से साफ करें, क्योंकि हमें नहीं मालूम कि यूके में पाया गया यह स्ट्रेन हो सकता है इंडिया भी पहुंच चुका हो। हालांकि इंडिया में अभी तक इसका कोई मरीज नहीं मिला है, लेकिन वायरस तो वायरस है। कोरोना के बारे में भी लोगों को नहीं पता था, लोगों को लगा कि चाइना से शुरू हुआ है, हिंदुस्तान तक पहुंचने में शायद टाइम लगे और कुछ लोगों को लगा था कि शायद इतनी तेजी से नहीं फैलेगा, लेकिन आपने देखा कि पूरी दुनिया पर इसने अपना असर दिखाया। अब जरूरत इस बात की है कि हम पहले से भी ज्यादा चौकन्ने हो जाएं, क्योंकि एक बार हम बहुत बड़ा नुकसान झेल चुके हैं। नुकसान चाहे स्वास्थ्य के स्तर पर हो, आर्थिक मंदी के स्तर पर हो या फिर किसी भी और सामाजिक स्तर पर, हम सब ने देखा कि कोरोना ने कैसी पूरी दुनिया को ठप कर दिया था। अब इससे भी भयानक वायरस मिल चुका है। དབྱིན་ཇི་གི་རྒྱལ་ས་ལོན་ཌོན་ཨིང་ལན་ཟེར་དགོས་རེད་པ། ད་ཨིང་ལན་ནི་ཨ་ནི་རྒྱ་གར་ལ་ཡོང་མཁན་གནམ་གྲུ་ཚང་མ་བཀག་བཞག་པ་རེད། ཨ་ནི་བཀག་དགོས་པའི་རྒྱུ་མཚན་ག་རེ་ཐུག་འདུག་ཟེར་ན། ད་ལྟ་འདས་པའི་གི་ཟེར་དགོས་རེད། ད་ལྟ་ཡོད་བཞིན་པའི་ན་ཚ་ཀོ་བིད་19དེ་ཞེད་སྣང་ཚ་བོ་ཡིན་པ་ང་ཚོ་ཧ་གོ་གི་རེད་དེ། དེ་ལས་ཡང་ལྡབ་70ལས་མྱུར་མགྱོགས་ཆེ་བ། ཨ་ནི་ཅིག་ན་ཚ་དེ་ཁྱབ་འཕེལ་བྱུང་ཡག་གི་ནུས་པ་ཆེ་བ་དེ་འདྲས་ཅིག་གི་ན་ཚ་མིང་ཡང་ད་ལྟ་བཏགས་ཐུབ་ཡོད་མ་རེད་ཟེར། ན་ཚ་དེ་མིང་ལ། དེ་འདྲའི་ན་ཚ་ཚབས་ཆེན་པོ་ཅིག་ཨིང་ལན་ལ་སླེབས་བསྡད་འདུག། དེ་སླེབས་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་རྒྱ་གར་ལ་ཨིང་ལན་ནས་ཡོང་མཁན་གནམ་གྲུ་ཚང་མ་བཀག་པ་རེད། ན་ཚ་སྔོན་འགོག་ཆེད་དུ། དེ་ན་ཚ་དེ་ཞེད་སྣང་ཚ་བོ་ཅིག་དང་ལམ་སང་མི་ལ་དེ་ནས་ཅིག་ཤི་ཡག་གི་དཀའ་ངལ་དང་ད་དེ་འདྲ་བཟོ་གི་ཡོད་དུས། ཨ་ནི་དེའི་ཆེད་དུ་ལ་ཨ་ནི་ཚང་མ་གིས་དོགས་ཟོན་བྱས་ན་ཡག་པོ་འདུག། མ་ཚད་པའི་ནམ་ཞག་རྒྱུན་དུ་ནས་བྱས་པ་ནང་བཞིན་གྱི་ཁ་རས་རྒྱག་པ། ལག་པ་བཀྲུ་བ། ཨ་ནི་ད་ག་ནང་བཞིན་གྱི་འགྲོ་འཆག་ཉལ་འདུག་གི་སྤྱོད་པ་ཚོ་ལ་སྟངས་འཛིན་བྱས་པ་དང་མ་ཚད་པའི། ད་ད་རེས་ན་ཚ་གསར་པ་དེ་གི་ཆེད་དུ་ལ་ཨ་ནི་གལ་སྲིད་ཁྱེད་རྣམ་པ་དོན་དག་རྩ་ནས་མེད་ན། ཨ་ནི་ཕྱི་ལོགས་ལ་མ་ཕེབས་ནས་ནང་ལ་ངེས་པར་དུ་བཞུགས་རོགས་བྱེད་ཟེར་ནས་དེ་འདྲ་ཅིག་ཁོང་གསུངས་བསྡད་ཀྱི་འདུག་ཨོ་དེ་གསུངས་བསྡད་དུས་ག་ནས། སྤྱིར་བཏང་དེ་ད་ལྟ་སྐད་ཆ་དེ་ད་ནང་ཞོགས་ཀས་ང་ཡར་ལངས་དུས་ག་ནས་ང་རང་གི་དགའ་བོ་ཉེ་བོ་གྲོགས་པོ་དེ་འདྲས་ཀྱིས་གཅིག་གིས་ང་ལ་མེ་སེ་ཇི་ནང་ལ་བཏང་བཞག་འདུག་ཨ་ནི་ཁྱེད་རང་གི་དེ་ཡུ་ཊུབ་པར་ཡིན་དུས་མི་མང་ལ་ཕར་འགྲེམས་སྤེལ་བྱས་པ་ཡིན་ན་ཚང་མ་གིས་དེ་ནས་ཅིག་དོ་སྣང་ཅིག་རེད་སོང་ན་ན་ཚ་སྔོན་འགོག་བྱེད་ཐོག་ལ་ཕན་ཐོགས་ས་རེད་གསུངས་བསྡད་འདུག་དེའི་ཆེད་དུ་ངས་དེ་བརྙན་ཐུང་དེ་བཟོ་གི་ཡོད། ཨོ་དེ་ཡིན་དུས་ག་ནས། སྤྱིར་བཏང་གི་འདི་གི་ན་ཚ་དེ་གི་སྐོར་ལ། རྒྱ་གར་ནས་བཟོས་བཞག་པའི་བརྙན་ཐུང་དེ་འདྲ་ཞིག་འདུག་རྣམ་པ་ཚོ་གིས་ད་གཟིགས་དང་དེ་མཐོང་གི་རེད་བ། ཨ་ནི་གལ་སྲིད་བོད་པ་ཁ་ཤས་ད་རྒྱ་གར་སྐད་མ་གོ་མཁན་མ་མཁྱེན་མཁན་དེ་འདྲ་ཡིན་ན་དེའི་ཆེད་དུ་ལ་དེ་ནི་ངས་ཀྱི་བོད་སྐད་ནང་ལ་ཞུ་གི་ཡོད། འོ་དེ་ཡིན་དུས་ག་ནས་ཨ་ནི་ན་ཚ་དེ་འདྲ་ཚབས་ཆེན་པོ་ཅིག་སླེབས་འདུག་དེ་མ་ཚད་པའི་ངས་ཀྱི་དེ་ན་ཚ་དེ་ཆེད་དུ་ལ་ཞིབ་འཇུག་ཡང་བྱས་པ་ཡིན། ད་ཅིག་ཡོ་རོབ་ཟེར་བ་རེད། དེ་འདྲས་ཀྱི་ཕར་ཚུར་བརྒྱུད་ནས་ཕར་ཚུར་སྐད་ཆ་སྤྲད་དེ་འདྲས་བྱས་ཡོང་དུས་ཁ་ཤས་ཀྱིས་ང་ལ་ཡོ་རོབ་ནས་ཚུར་ལ་སྐད་ཆ་དེ་འདྲས་གོ་ཡ་འདུག་གཅིག་བྱས་ན་འདི་སྐད་ཆ་བདེན་པ་ཡིན་ས་མ་རེད། འདི་ཆབ་སྲིད་དང་འབྲེལ་བསྡད་ཡོད་ས་རེད། དེང་སང་གི་ཆབ་སྲིད་རྩོད་མཁན་མང་པོ་ཅིག་ལ་དེ་ནས་དངོས་གནས་དྲང་གནས་ཀྱི་ནང་ཆོས་དང་ད་དེ་འདྲས་ཀྱི་ཡ་རབས་སྤྱོད་བཟང་དེ་མེད་ཡོང་དུས་སོ་སོའི་ཁེ་ཕན་དོན་དག་གཅིག་པོ་ཡིན་དུས་ཨ་ནི་ཅིག་ཆབ་སྲིད་དང་འབྲེལ་ཡོང་དུས་དེ་ཡོང་དུས་ག་ནས་དེ་ནས་ཅིག་སྐད་ཆ་དཀྲོག་གཏམ་དེ་འདྲས་མེད་འགྲོ། དེ་ལ་དེ་ནས་རྒྱུ་མཚན་ཡང་མང་པོ་ཞིག་འདུག་གང་ཡིན་ཟེར་ན་དབྱིན་ཇི་གི་རྒྱལ་ཁབ་ཨིང་ལན་དེ་ཡོ་རོབ་ཀྱི་ཁོངས་ནས་མར་བུད་འགྲོ་གི་ཡོད་དུས། ཨ་ནི་དེ་འདྲས་ཀྱི་རྒྱུ་མཚན་ཐོག་ནས་ད་དེ་འདྲས་ཀྱི་མེད་འགྲོ་ཟེར་གྱི་འདུག་ད་དེ་འདྲས་ཀྱི་ཡིན་ན་ནི་ཨོ་ཙི་འདྲ་ཅིག་ཡིན་ས་རེད་མ་གཏོགས་ཀྱི། ད་དངོས་སུ་ད་ལྟ་རྒྱ་གར་གྱི་མི་དེ་གིས་དེ་འདྲས་བྱས་ནས་ན་ཚ་གི་སྐོར་ལ་ཁོ་རང་གི་བརྙན་ཐུང་བཟོས་ནས་ཁྱབ་བསྒྲགས་བྱས་པ་གཞི་བཟུང་ཡིན་ན་དངོས་གནས་ཡིན་ན། ཨ་ནི་དེ་ཞེད་སྣང་ཚ་པོ་ཅིག་རེད་ཡོད་འདུག་རེད་དེ་འདུག་དེ་ཡིན་དུས་ད་གཙོ་བོ་ནང་གི་གཙོ་བོ་རྣམ་པ་ཚོ་གི་ནམ་ཞག་རྒྱུན་དུ་ནས་སོ་སོ་གི་འཕྲོད་བསྟེན་དེ་གལ་ཆེན་པོ་བྱེད་ཡ་དང་སོ་སོ་གི་ཅིག་གཟུགས་པོ་ནང་གི་ཨི་མུན་སིས་ཊེམ་ཟེར་དགོས་རེད། ནུས་ཤུགས་ཟེར་དགོས་རེད། ནུས་པ་ཟེར་དགོས་རེད། འཕར་ཚད་ཟེར་དགོས་རེད། དེ་ཚོ་དེ་ཡར་རྒྱས་གོང་འཕེལ་བཏང་ཡ་དང་དེ་ཚོ་ལ་ཅིག་དོ་སྣང་བྱེད་ཡ། ཨ་ནི་ཞལ་ལག་ཡག་པོ་མཆོད་ཡ། ཨ་ནི་དེ་ག་ནང་བཞིན་གྱི་ནང་ཆོས་དང་འབྲེལ་བའི་ཐོག་ནས་དེ་ནས་ཅིག་ཡ་རབས་སྤྱོད་བཟང་། ཨ་ནི་ཅིག་བཟང་སྤྱོད་ཀྱི་སྒང་ལ་དེ་ནས་ཅིག་བསླབ་པ་སློབ་གཉེར་བྱེད་ཡ། ཨ་ནི་ཅིག་ཞི་གནས་བསྟེན་ཡ། སེམས་པ་དེ་མ་འཁྲུག་པ་བྱེད་ཡ། གཞན་གྱི་སེམས་པ་ཡང་མ་དཀྲུག་པ་བྱེད་ཡ། དེ་ཚོ་དེ་དོ་སྣང་བྱེད་དགོས་ཡོད་ས་རེད། ང་རང་གི་བསམ་ཚུལ་ཡིན་ན། ཨ་ནི་མ་ཚད་པའི་ད་ཅིག་ཝི་ཊ་མིན་སི། ད་ཅིག་རྒྱ་ནག་ནས་རེད། ཡོ་རོབ་ནས་རེད། ཨ་རི་ནས་རེད། ཁེ་ན་ཌ་ནས་རེད། ཅིག་ད་ལྟ་ང་ཚོ་གི་འཕྲོད་བསྟེན་ལ་དེ་ནས་ཅིག་གི་ཟེར་དགོས་རེད། དོ་སྣང་ཡོད་པའི་ཚོགས་པ་ཡོད་རེད་པ། ད་འཕྲོད་བསྟེན་གྱི་ཚོགས་པ་ཧེལ་ཐི་ཌི་པཱར་མེན་ཊི་ཁོ་རང་ཚོ་དང་། ཨ་ནི་ཅིག་ནིའུ་ཊི་ཤན་ཌོག་ཊར་བཅུད་ཀྱི་ཟས་བཅུད་ཀྱི་སྨན་པ་དེ་ཚོ་གིས་ཡང་ཅིག་ཝི་ཊ་མིན་སི་1000་མི་ལི་གྷི་རམ་ཅིག་དེ་ཡིན་གཅིག་མིན་གཅིག་མཆོད་དགོས་ཀྱི་རེད་ཟེར། ཉི་མ་རེ་རེ་ལ་ཡག་པོ་འདུག་ཟེར། ན་ཚ་སྔོན་འགོག་ཆེད་དུ་ལ་དེ་འདྲས་གསུངས་བསྡད་ཀྱི་འདུག་དེ་ཡིན་དུས་དེ་རྣམ་པ་ཚོ་གིས་དེ་ཐུགས་ལ་བཞག་ནས་དེ་ལྟར་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་དེ་གི་བརྙན་ཐུང་དེ་གི་ཁྱེད་རྣམ་པ་སེམས་པ་དཀྲུག་ཡ་དང་ང་རང་གི་སེམས་པ་དཀྲུག་ཡ་དང་དེ་འདྲའི་རྒྱུ་མཚན་རྩ་ནས་མེད། གང་ཡིན་ཟེར་ན་གནས་ཚུལ་ཟེར་མ་གོ་མ་ཐོས་པ་ཡོད་ན་དཀའ་ངལ་ཡོང་སྲིད་དུས། ཨ་ནི་ཅིག་གོ་བ་དང་ཐོས་པ་བྱས་བཞག་པ་ཡིན་ན་ཚང་མ་གིས་ཅིག་དེ་གནས་ཚུལ་དེ་གོ་ནས་ཝི་ཊ་མིན་མཆོད་པ་དང་འཕྲོད་བསྟེན་བདག་པོ་རྒྱག་པ་དང་སེམས་པ་སྐྱིད་པོ་ཞིག་བསྡད་ཡག་གི་འགོ་བཙུགས་སོང་ན་ག་ལ་གང་འཚམ་ཅིག་ཕན་ཐོགས་ཡོང་བསྡད་ཀྱི་རེད། དེ་གི་དམིགས་ཡུལ་བྱས་ནས་ངས་འདི་ཡི་བརྙན་ཐུང་བཟོས་པ་ཡིན། ཨ་ནི་ཚང་མ་ལ་ཕན་ཐོགས་པའི་རེ་བ་ཐོག་ནས་ཞུ་གི་ཡོད། ཨ་ནི་བརྙན་ཐུང་རྗེས་མའི་ནང་ལ་མཇལ་ཡོང་། ཨ་ནི་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་བརྙན་ཐུང་འདི་གི་ཅིག་ཁྱེད་རྣམ་པ་ལ་ཕན་ཐོགས་འདྲ་བྱུང་བ་དང་དགའ་བོ་སྤྲོ་བོ་བྱུང་ན། ཨ་ནི་སབ་སི་ཀ་རེབ་གནང་ཡ་དང་། ཨ་ནི་ཀོ་མེན་དང་དེ་ག་ནང་བཞིན་གྱི་ལའིཀ་དང་དེ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། སྐུ་ཚེ་རིང་། བརྙན་ཐུང་རྗེས་མའི་ནང་མཇལ་ཡོང་། Thank you very much. Love you all. Bye bye.